འོ་ད་ང་ཚོ་ཉིན་རེ་ཉིན་རེ་འཚོ་བ་སྐྱེལ་སྟངས་འདི་དང་བྱ་སྤྱོད་བྱེད་སྟངས་འདི་ད་འདི་ཡིན་པ་རེད། ད་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་འདི་མཚོན་པ་ཙམ་བྱས་ནས། ད་ང་ཚོ་སློབ་གཉེར་རྒྱག་ཡ་ཡིན་ནའི་རེད། ཉམས་ལེན་བྱེད་ཡ་ཡིན་ནའི་རེད། འོ་ད་ག་དང་ག་ཡིན་ནའི། ཅིག་དཔེར་ན་ང་རང་ཚོ་ལྟོ་གོས་ཀྱི་ལས་ཀ་ཡིན་པ་ཡིན་ན་ཡང་སྔོན་ལ་ཅིག་ག་ཚོད་རེད། ཕ་གི་ཅིག་དངུལ་ཡོང་སྒོ་ཉུང་ཉུང་ཅིག་ཡོང་ཡ་ཅིག་ལས་ཀ་ཕྱིན་པ་ཡིན་ན། ཨེ་ནི་ག་ལེ་ག་ལེ་ལ་ཡ་དེ་ལས་ཡང་ཉམས་ཅིག་དངུལ་ཡོང་ཡ་ཡོང་སྒོ་ཉམས་དེ་ལས་མང་ཙམ་ཡོང་ཡ་རུ་ཅིག་ལ་ཡ་ཅིག་འབད་རྩོལ་བྱེད་ཀྱི་རེད་བ། དེ་ལ་ཡར་རྒྱས་ཟེར་གྱི་ཡོད་རེད་བ། ད་དེ་ནང་བཞིན་བྱས་ནས་ང་ཚོ་ཆོས་ཉམས་ལེན་བྱེད་ཡ་དེ་ལས་དེ་དེ་བཞིན་བྱས་ནས་ལས་དང་པོ་པའི་གནས་སྐབས་ལ་སྔོན་ལ་ཁ་འདོན་དགེ་སྦྱོར་ར་བྱས། ཕྱག་འཚལ་སྐོར་སྦྱོང་ར་བྱས། ཨེ་ཞིབ་ཞིབ་གི་ད་བྱེད་མ་ཐུབ་ཡ་ཅིག་བྱེད་ཐུབ་ཀྱི་མེད་དེ་བས་རིམ་པ་དེ་ལས་མཐོ་རུ་གཏོང་ཡ་ཅིག་གོང་ནས་གོང་དུ་ཁྱད་ཞུགས་པ་ཅིག་ང་ཚོ་ངེས་པར་དུ་བྱེད་དགོས་རེད། ཅིག་དཔེར་ན་སྤོ་ལགས་རྨོ་ལགས་ཅིག་གིས་ད་མ་ཎི་འདྲ་བགྲངས་ཅིག་ཁ་འདོན་དགེ་སྦྱོར་རུ་དག་ད་ཞིབ་ཞིབ་གི་བྱེད་མ་ཐུབ་མཁན་མི་ཅིག་ཡིན་པ་ཡིན་ན་དེ་ཆོག་ཤེས་བྱས་ནས་ད་དེ་ལ་ངས་བྱེད་ཐུབ་ཀྱི་མི་འདུག་ཟེར་ནས་ཞུམ་མ་བསྡད་པ་བྱས། ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་མ་ཎི་ནམ་རྒྱུན་གཅིག་པའི་བརྒྱ་ཕྲག་སྟོང་ཕྲག་རུ་བགྲང་གི་ཡོད་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་དོན་དག་དེ་སློབ་སྦྱོང་བྱས། སྔ་མོ་ནས་དོན་དག་མ་ཤེས་པའི་ཐོག་ལ་མ་ཎི་བགྲངས་བསྡད་ཡོད་རེད། ད་སྐབས་གཅིག་ནས་མ་ཎིའི་དོན་དག་དེ་ཤེས་པའི་ཐོག་ནས་སློབ་སྦྱོང་ཤེས་པའི་ཐོག་ནས་མ་ཎི་དེ་བགྲངས་ན་གོང་ནས་གོང་དུ་ཁྱད་ཞུགས་སོང་བ། དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་དོན་དག་དེ་ཤེས་པའི་ཐོག་ནས་ད་ཨོཾ་དེ་བཤད་པ་ཟེར་གྱི་འདུག་མ་ཎི་པདྨེ་ཟེར་ཡག་དེ་གི་ཐབས་ཤེས་གཉིས་བཤད། མ་ཎི་པདྨེ་ཧཱུྃ་ཟེར་ཡག་དེ་གི་མི་ཕྱེད་པ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་མ་ཎིའི་དོན་དག་དེ་ཤེས་པ་ཙམ་དུ་མ་ཟད་པའི་རིམ་པས་རིམ་པས་ཀྱི་མ་ཎིས་མཚོན་པའི་ཐབས་བྱང་ཆུབ་ཀྱི་སེམས། དེ་ཡི་རྩ་བ་སྙིང་རྗེ། དེའི་གཞི་རྩ་ངེས་འབྱུང་། དེ་གི་དེ་ཨེ་ནི་འབད་རྩོལ་བྱས་ནས་དེ་གི་དེ་ག་རེ་ག་རེ་ཡིན་པ། དེ་གི་དེ་གི་གཅིག་གི་ཐོག་མར་ཤེས་པའི་ཐོག་ནས་ཤེས་པ་བྱས། གཞུག་གུ་དེ་མྱོང་བའི་སྒང་ལ་ཕར་བསྒྱུར་ཐུབ་ཡག་ཅིག་ད་བྱེད་ཡག་ད་ག་ནང་བཞིན་གྱི་པདྨེ་ཟེར་དེ་ཡག་དེ་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཟེར་གྱི་ཡོད་པ་ཡིན་དུས་ཙང་ནས་བདག་མེད་པའི་ལྟ་བ་ལ་ཟེར་གྱི་ཡོད་པ་ཡིན་དུས་ཙང་ནས་བདག་མེད་པ་ཟེར་ཡག་དེ་ག་རེ་ཡིན་པ་ཅིག་ཤེས་པ་བྱས། ཐོག་མར་ཤེས་པའི་རིམ་པའི་སྒང་ནས་ཤེས་པ་བྱས། དེ་ནས་མྱོང་བའི་སྒང་ལ་ཕར་བསྒྱུར་བྱས། འོ་ད་འགྲོ་ཐུབ་ཡག་ཅིག་བྱས་ན་ཨེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ཐོག་མར་རིམ་པ་དང་པོ་དེ་དོན་དག་མ་ཤེས་པའི་ཐོག་ལ་དེ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་རེད་བསམ་པའི་ཐོག་ནས་དད་པ་རུ་བྱས་བྱས་དད་པ་ཙམ་གྱི་ཐོག་ནས་མ་ཎི་བགྲངས། དེ་ནས་རིམ་པ་གཉིས་པ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དོན་དག་དེ་ཤེས་པའི་ཐོག་ནས་མ་ཎི་བགྲངས། རིམ་པ་གསུམ་པ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་ཡང་དོན་དག་དེ་ཡི་དེ་སོ་སོའི་རྒྱུད་ལ་ཚང་བ་ཅིག་ལ་འབད་རྩོལ་བྱས་ནས་ད་དེ་གོང་ནས་གོང་དུ་ཁྱད་ཞུགས་པ་རེད་སོང་བ། ཤེས་སོང་ང་། ད་ག་ནང་བཞིན་དེ་ང་རང་ཚོ་དཔེ་ཆ་ཞེ་དྲག་མི་ཤེས་མཁན་མི་གཅིག་ཨུ་ཚུགས་རྒྱབ་བྱས་སྔོན་ལ་དཔེ་ཆ་ཀློག་ཡག་ཅིག་དེ་འདྲའི་ལ་དོ་སྣང་བྱས། ཅིག་ཁ་འདོན་ལས་ཀློག་བསྡད་ཡག་ཟེར་གོ་མ་རེད། ད་ཅིག་དཔེ་ཆ་དཔེར་ན་སྤྱོད་འཇུག་སོགས་རེད་དེ་འདྲའི། ད་ཉིན་རེ་བཞིན་དུ་ཡང་ནས་ཡང་དུ་དཔེ་ཆ་དེ་ཀློག་ཨ་ནི་དཔེ་ཆ་དོན་དག་ཤེས་པར་བྱས། ལོ་གཅིག་གོང་ལ་ཡ་སྤྱོད་འཇུག་རྒྱུས་མེད་མཁན་གྱི་མི་དེ་ལོ་གཅིག་ཕྱིན་པའི་གཞུག་གུ་སྤྱོད་འཇུག་རྒྱུས་ཡོད་པ་ཞིག་བྱས། དེ་ནས་ལོ་གསུམ་བཞི་ཕྱིན་པའི་གཞུག་གུ་སྤྱོད་འཇུག་རྒྱུས་ཡོད་པ་ཙམ་དུ་མ་ཟད་པའི་སྤྱོད་འཇུག་ནས་བཤད་བཞག་པའི་དོན་དག་དེ་ཡི་དེ་ཏུ་བསམ་བཏང་བ་དང་སེམས་ལ་ཅིག་ལྷང་ལྷང་ཤར་ཡག་རུ་ཅིག་དང་། སྐབས་རེ་པའི་སེམས་དགའ་ལྷང་ལྷང་ཡོང་ཡ། སྐབས་རེ་སེམས་སྐྱོ་ལྷང་ལྷང་ཡོང་ཡ་ཅིག་དང་། དེ་འདྲའི་ཞིག་ཡོང་ཡ་ཞིག་བྱས། དེ་ནས་དེ་འདྲའི་ཅིག་གོམས་ཡོང་དུས་སེམས་ནང་ལོགས་ལ་ཆགས་སྡང་དྲག་པོ་སྐྱེ་བའི་ཁ་ཐུག་ལ་སྤྱོད་འཇུག་གི་དོན་དག་ཅིག་བསམ་བློ་བཏང་བ་དང་ད་གིན་གྱི་ཆགས་སྡང་གི་བློ་དྲག་པོ་དེ་ཆུ་ཁོལ་མའི་ནང་ལ་ཆུ་གྲང་བླུགས་པ་ནང་བཞིན་ཅིག་མར་འདུག་སེ་འཇོམས་འགྲོ་ཡ་ཅིག་ད་དེ་འདྲ་ཞིག་བྱེད་དགོས་ཀྱི་ཡོད། ད་དེ་གོང་ནས་གོང་དུ་ཁྱད་ཞུགས་བཅས་ཟེར་དེ་ཡིན་པ་རེད། གོང་ནས་གོང་དུ། གོང་ནས་གོང་དུ་ཁྱད་ཞུགས་བཅས། ཆུང་ངུའི་ཕྱིར་ན་ཆེ་མི་གཏོང་། དོན་དག་ཆུང་ཆུང་ཞིག་གི་དོན་དག་ལ་དོན་དག་ཆེན་པོ་ཞིག་བློས་གཏོང་རྒྱུ་ཡོད་མ་རེད། ད་ཁྱད་པར་རེད་འདུག་བ་རེད་ཟེར། ད་དེ་འདྲ་ཡིན་དུས་རང་དོན་གཅིག་པོ་བསམ་བློ་བཏང་དེ་དོན་དག་ཆུང་ཆུང་རེད། ནམ་མཁའི་མཐས་གཏུགས་པའི་སེམས་ཅན་དོན་དག་བསམ་བློ་བཏང་དེ་དོན་དག་ཆེན་པོ་རེད། ད་མཐར་གཏུགས་ཡིན་དུས་ད་དེ་རེད། རང་གཅིག་པོ་གི་འཕྲལ་སེལ་བསམ་བློ་དེ་ཕར་བཞག་བྱས་ཆེ་ས་ཞིག་ལ་བསམ་བློ་བཏང་། གནས་སྐབས་ཀྱི་འཕྲལ་གྱི་བདེ་བ་ཙམ་ལ་ཆ་མ་བཞག་པ་བྱས་བྱས་ཕུགས་ཀྱི་བདེ་བ་ལ་བསམ་བློ་བཏང་ཡ་འོ་ད་དེ་རེད། དེ་འདྲ་ཡིན་དུས་ཆུང་ངུའི་ཆེད་དུ་ཆེ་མི་གཏོང་། ཆེན་པོ་དེ་དོན་དག་ལ་ཆུང་ཆུང་ཅིག་ལ་དཔེ་དེ་ཨེ་ནི་མགོ་འཁོར་བྱས་བསྡད་པ་ཡིན་ན་ཆེན་པོ་བློས་བཏང་རེད། ད་དེ་ནོར་འཁྲུལ་རེད། ཆེན་པོའི་དོན་དག་ལ་ཆུང་ཆུང་བློས་བཏང་ན་མཁས་པ་རེད། ཆུང་ངུའི་ཆེད་དུ་ཆེ་མི་གཏོང་། དེ་ཐམས་ཅད་ཀྱི་རྩ་དོན་ག་རེ་ཟེར་ན་གཙོ་ཆེར་གཞན་གྱི་དོན་བསམ་མོ། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་དེ་གཞན་དོན་དུ་འབྲེལ་ཡོང་གི་འདུག་བ། སྔོན་དུ་སྒྲུབ་ཡ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད། དེ་གཞན་ལ་བརྟེན་ནས་ཡོང་གི་ཡོད་རེད། གཞན་ལ་ཕན་པའི། གཞན་ལ་ཕན་པའི་བསམ་པས་གཞན་ལ་གནོད་པ་ཟློག་ཡ་ཅིག་ད་ག་ད་བརྒྱུད་ནས་དངོས་སུ་ད་མི་དགེ་བཅུ་སྤྱད་ན་ང་རང་ལ་སྡུག་བསྔལ་ཡོང་གི་རེད་བསམ་པའི་རང་རྒྱུ་མཚན་དུ་བྱས་ཏེ་མི་དགེ་བཅུ་སྤངས་པ་ཡིན་ནའི་དོན་གྱིས་གཞན་ལ་ཕན་ཡ་ཅིག་རེད་ཡོང་གི་འདུག་བ། ད་བསམ་བློ་རླབས་ཆེ་སུ་བཏང་ཡོང་དུས་གཞན་ལ་ཕན་བདེ་སྒྲུབ་འདོད་ཀྱི་བསམ་པས་གཞན་ལ་གནོད་པ་མི་བྱེད་ཡ་དེ་སླེབས་ཡོང་དུས་དེ་ལས་རླབས་ཆེར་འགྲོ་བསྡད་ཀྱི་འདུག་བ། ནོ་དེ་འདྲ་འདྲ་བའི་སྒོ་ནས་ད་ག་ན་མི་དགེ་བཅུ་སྤོང་ཆ་བཞག་ནས་གཞན་ལ་གནོད་པ་ལྡོག་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཐར་པ་སྒྲུབ་ཡ་ཆ་བཞག་པ་ཡིན་ནའི་ཚུལ་ཁྲིམས་ཀྱི་བསླབ་པའི་སྟེང་ནས་བསླབ་པ་གཞན་གཉིས་པོ་ཡོང་དགོས་ཀྱི་ཡོད་རེད། ཚུལ་ཁྲིམས་ཟེར་ཡ་དེ་གཞན་གནོད་གཞི་དང་བཅས་པ་ལྡོག་པ་ཟེར་ནས་གཞན་ལ་གནོད་པ་ལྡོག་པ་ཟེར་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཐར་པ་སྒྲུབ་ཡ་ཡིན་ནའི་གཞན་དོན་དང་འབྲེལ་བའི་སྒང་ནས་ཡོང་བསྡད་ཀྱི་འདུག་བ། དངོས་སུ་གཞན་དོན་སྒྲུབ་འདོད་ཀྱི་བློས་ཟིན་པ་དེ་མ་རེད་དེ། དོན་གྱི་ངོས་ནས་གཞན་གནོད་གཞི་དང་བཅས་པ་ལྡོག་ཡག་གི་ཚུལ་ཁྲིམས་འདི་རང་དོན་ལ་ལྟོས་ནས་དེ་བསླབ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་དོན་གྱིས་གཞན་ལ་ཕན་པ་སྒྲུབ་ཡག་ཅིག་དང་གནོད་པ་འགོག་ཡག་ཅིག་སླེབས་ཡོང་གི་འདུག་བ། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ལ་ནི་ཆེད་དུ་གཉེར་ནས་གཞན་དོན་དོན་གཉེར་གྱི་བློ་སྦྱངས་ནས་ཆེད་དུ་གཉེར་ནས་གཞན་ཕན་སྒྲུབ་ཡག་ཅིག་དགོས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་གང་ལྟར་རང་གི་ཁེ་ཕན་ཆ་བཞག་ནས། འཕྲལ་དང་ཡུན། གནས་སྐབས་དང་མཐར་ཐུག་འཕྲལ་ཁ་སང་ཚེ་འདི་དང་ཕྱི་མ་གང་གི་དོན་ཡིན་ནའི་གཞན་ལ་ཕན་བདེ་སྒྲུབ་ཡག་ཅིག་བྱུང་ན་དེ་ཕན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་གཙོ་ཆེར་གཞན་གྱི་དོན་བསམ་མོ། འོ་དེ་འདྲ་གསུངས་པ་རེད།